ཨོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ལྷག་པ་རེད་འདུག་ཨ། ད་ངས་ཡང་གུ་གེ་རྒྱལ་རབས་དེ་མར་མུ་མཐུད་བྱས་ནས་ཅིག་ཚར་གཅོད་མ་གཏོང་སོང་མར་ཞུ་དགོས་བསམ་བྱུང་། ད་དེ་རིང་གུ་གེ་རྒྱལ་པོ་11་དང་12་གཉིས་མཉམ་པོ་མར་ཞུས་བཞག་ཡིན། ད་ཁ་སང་ངས་ཞུས་པ་ནང་བཞིན་རྒྱལ་པོ་བཅུ་པ་གྲོངས་ནས་ཨ་ནི་མཆོད་གནས་སྐད་བཏང་ནས་ཨ་ནི་གསོལ་ཇ་ཞུ་ལོང་མ་བྱུང་སྟེ། ཨ་ནི་གཏོར་མ་ཟེར་མཁན་གྲྭ་པ་གཉིས་ལྷོ་ཕྱོགས་དང་བྱང་ཕྱོགས་ཀྱི་གྲྭ་པ་གཉིས་རྒྱག་རེས་བརྒྱབ་བྱས་རྒྱལ་པོ་ཚུར་ཅིག་གིས་འཛིང་རེས་བཏང་། ཨ་ནི་གུ་གེ་རྒྱལ་ཁབ་གཉིས་ཆགས་ཟེར་བ་ལ་ཞུས་རེད། ད་གུ་གེ་རྒྱལ་པོ་དེ་བཙན་པོ་ག་ཚོད་ད་རྒྱལ་པོ་རྒན་པས་ཨ་ནི་སྲས་ཨ་ནི་ད་ཡོངས་གྲགས་ཀྱི་མུར་མི་མ་བོ་ཨ་ནི་བྱས་ཚེ་ཁོ་རང་རྒྱལ་པོ་དེ་འཁོད་པ་རེད། ཨ་ནི་ད་ལྟ་བྱས་ཙང་ཁོང་གི་ལོ་རྒྱུས་དེ་ཞུས་ཡིན་ན། ཁོང་དང་པོ་བྱས་ཙང་ཀ་གསུང་མི་ཆོག་བྱས། ཨ་ནི་ཡིན་ན་ཡང་ཨ་ནི་ཡི་གེ་མཁས་པ་ཞེ་པོ་ཅིག་ཡིག་རྩིས་མཁས་པ་ཞེ་པོ་ཅིག་ཨ་ནི་ད་ཅིག་དམག་རྩལ་རེད་ཚང་མ་མཁས་པ་བྱས་བྱས་མཆོག་ཏུ་གྱུར་པ་ཞིག་ཡོད་འདྲ། བྱས་ཙང་དེ་ནི་ཁོ་རང་རྒྱལ་པོ་འཁོད་ཚར། རྒྱལ་པོ་འཁོད་ནས་ད་རྒྱལ་སྲིད་བསྐྱང་དགོས་དུས་ཀྱི་ཨ་ནི་རྒྱལ་སྲིད་དེ་ད་རྒྱལ་ཁབ་གཉིས་ཆགས་རེད་དེ་གི་ལྷོ་ཕྱོགས་དང་བྱང་ཕྱོགས་པ་གཉིས་ཆགས་དེ་གི་ཅིག་འཛིང་རེས་བཏང་བྱས་ཅིག་གི་ཁོ་གི་འབུར་འཇོམས་བཏང་ཡས་དེ་འདྲ་གི་དེ་གནང་ཡོད་ས་མི་འདུག་ཨ་ནི་ཅིག་བྱམས་དང་སྙིང་རྗེ། ཨ་ནི་ད་ཆོས་ཕྱོགས་ཀྱི་ཨ་ནི་འགྲོ་ལུགས་གཞི་བཞག་གི་བྱམས་སྙིང་རྗེ་ཐོག་ནས་མར་བསྐྱངས་བྱས་བྱས། ཨ་ནི་ད་འབངས་མི་སེར་གྱི་ཨ་ནི་ཁོང་ལ་དེ་བྱས་ནས་མངའ་བདག་ཨ་ནི་ཆོས་ཀྱི་རྒྱལ་པོ་བཀྲ་ཤིས་བདེ་མཚན་བྱས་བྱས་ཁོ་ལ་མཚན་འདོགས་དེ་འདྲ་ཞུས། ཨ་ནི་དེ་ནས་ཁོ་རང་སྔར་ཡབ་མེས་ཀྱི་ཨ་ནི་ཐུགས་དམ་སངས་རྒྱས་སྨན་བླ་བཏོན་བྱས་ཉིན་ལྟར་རེ་བཞིན་སངས་རྒྱས་སྨན་བླའི་གི་ཨ་ནི་གཟུངས་ལྗགས་གནང་དུས་ལྗགས་ཀློག་གནང་། ད་བློ་རྩེ་གཅིག་ཏུ་གཏད་བྱས་ནས་སྒོམ་དུས་ཀྱི་ཨ་ནི་གསུང་འདི་ཨ་ནི་རྒྱལ་སྲས་གཞན་དག་ནང་བཞིན་གྱི་ང་རང་ཚོ་ནང་བཞིན་གསུང་འདི་ལེགས་པར་བྱོན་ཐུབ་པ་བྱུང་འདུག་ག་དེ་བྱས་དེ་ནི་ཁོ་རང་ད་ཡིག་རྩིས་མཁས་པ་ཡིན་ཙང་། སྔ་མ་གསུང་མི་བྱུང་སྐབས་ལ་ཨ་ནི་ཡ་བླ་མ་དང་མར་བློན་པོ་དང་དེ་ཚོ་ལ་ཅིག་བཀའ་མོལ་གནང་དགོས་དུས་ཡིག་ཐོག་གནང་དགོས་ཀྱི་ཡོད་རེད་དེ། ཨ་ནི་རྒྱལ་པོ་དང་ད་བློན་པོ་དང་བླ་མའི་གི་མར་བཀའ་གནང་དགོས་ཡིག་གསུང་དགོས་ཡིག་དེ་ཚོ་ཆ་ཚང་ཞིག་ཡ་ཞུ་དགོས་ཡིག་དེ་ཚོ་ཡིག་ཐོག་ཞུ་དེ་ཇོ་བོ་དེ་བྱེད་མི་དགོས་བྱས་བྱས་ཨ་ཁོ་རང་ལ་འཕྲུལ་གྱི་རྒྱལ་པོ་བྱས་བྱས་ཨ་ནི་དེ་བྱུང་རེད། ད་ཁོ་རང་བྱས་ཙང་བྱམས་སྙིང་རྗེ་ཁོ་རའི་ཐོག་ནས་མར་བསྐྱངས་ཡིན་ཙང་ཁོ་རང་ད་མ་ད་རྒྱལ་མོ་བཞེས་བྱས་སྲས་གཉིས་བྱུང་འདུག་ཉི་མ་བདེ་མཚན་དང་གནམ་བདེ་བདེ་མཚན་གཉིས་བྱུང་། ཨ་ནི་ཉི་མ་བདེ་མཚན་དེ་ཨ་ནི་གུ་གེ་རྒྱལ་པོ་12་པར་བསྐོ་བཞག་གནང་། ཨ་ནི་ཁོ་རང་སྐུ་ཚེ་སྨད་དེ་ལ་ཆོས་ཀྱི་བྱ་བ་ཁོ་ནར་མཛད་བྱས་བྱས་ཨ་ནི་བཞུགས་འདུག་ད་བྱས་ཙང་རྒྱལ་པོ་12་དེ་ཨ་ནི་དེ་བྱས་འདུག་ཉི་མ་བདེ་མཚན་གྱི་ཨ་ནི་རྒྱལ་པོ་གནང་རེད། ཉི་མ་བདེ་མཚན་གྱི་མཛད་དོན་གཙོ་བོ་དེ་ད་ག་རེ་རེད་ཟེར་ན། ཁོ་རང་ཡང་ཡབ་ཀྱི་ནང་བཞིན་ཆོས་ཕྱོགས་ཀྱི་བྱ་བ་མང་པོ་མཛད་འདུག་ཆོས་ཕྱོགས་ཀྱི་བྱ་བ་མཛད་པའི་སྐབས་ལ་ཨ་ནི་ཁོང་གི་མཛད་པ་གཙོ་བོ་དེ་ད་འདི་རེད། ད་ལྟ་ང་ཚོས་མཛད་པ་གཙོ་བོ་དེ་ཨ་ནི་ང་ཚོས་གསེར་གྱི་ཨ་ནི་སྟོང་ཕྲག་བརྒྱད་པའི་གི་བརྒྱད་པ་བཞེངས་འདུག་ག་གསེར་གྱི། དེ་ནི་གསེར་དང་དངུལ་སྦས་བྱས་ནས་རྡོ་མང་ཆ་ཚང་བཞེངས། དེ་ནི་སྤུ་རང་དུ་ཇོ་བོ་རྒྱ་ཚ་བཞེངས། ཨ་ནི་རྒྱ་གར་གྱི་སྟོན་པ་གསོ་བའི་ཨ་ནི་མཐོ་རིས་རྒྱ་ཚ་བཞེངས། ཨ་ནི་བདེ་བར་གཤེགས་པ་བཞེངས། དེ་ནི་གི་ད་ལྟ་ཐུབ་བསྟན་དུ་ཨ་ནི་ག་ཚད་སྒྲོལ་མའི་སྐུ་གཅིག་གསེར་ལས་གྲུབ་པའི་སྒྲོལ་མའི་སྐུ་མཐོ་གང་ཡོང་བ་གཅིག་བྱས། ཨ་ནི་གསེར་ཟངས་ལ་སྤྲས་པའི་གི་སྒྲོལ་མའི་སྐུ་ཆེ་བ་གཅིག་བཞེངས། དེ་ནི་གསུང་རྟེན་དུ་ཨ་ནི་འབུམ་རྒྱས་འབྲིང་བསྡུས་གསུམ་ཨ་ནི་བཞེངས། ད་དེ་ནི་གི་ཨ་ནི་མཛད་པ་ཨ་ནི་ཕུན་སུམ་ཚོགས་པ་ཆོས་སྲིད་ཀྱི་མཛད་པ་ཕུན་སུམ་ཚོགས་པ་བསྐྱངས་ནས་ཨ་ནི་མཐར་དགུང་ལོ་70་ལོར་དེ་ཨ་ནི་ཁོ་རང་ཞིང་ཕེབས་བྱས་བྱས། ད་རྒྱལ་པོ་11་དང་12་ཀྱི་མདོ་སྟོད་ དེ་ཙམ་ཞུ་ཡས་དེ་ཡིན། ད་དེ་རིང་ངས་དེ་འབོད་སྐུལ་གཅིག་ཞུ་ཡས་ཡོད། ད་ང་རང་ཚོ་ལོ་གསར་ཚར་ནས་རིང་མིན་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་བརྟན་བཞུགས་འབུལ་ཡི་རེད་འདུག་བོད་ཕྱི་ནང་གཉིས་ཀྱི་གཞིས་བྱེས་དེ་གི་སྐབས་འཁེལ་གྱི་ཡོད་ཙང་ངས་དེ་རིང་འདི་མང་པོ་ཅིག་ཞུ་མི་དགོས་བྱས། ད་དེ་རིང་གི་དེ་ཞབས་བརྟན་ཅིག་དགོས་ཡི་མང་པོ་ཞུ་ཞིག་འདུག་བྱས་ཙང་ད་མ་ཎི་ཡིག་དྲུག་བསགས་དགོས་ཡི་རེད། སྒྲོལ་མའི་གཟུངས་བསགས་དགོས་ཡི་རེད། སེ་ར་རྣམ་གསུམ་སེ་རའི་གཟུངས་བསགས་དགོས་ཡི་རེད། ཨ་ནི་པཎ་གྲུབ་17གྱི་བསྟོད་པ་བསགས་དགོས་དང་། ད་དེ་ཡིན་དུས་ཀྱི་ང་རང་ཕྱི་རྒྱལ་ཡོད་པའི་མི་དེ་ཚོ་ད་ཚང་མ་ཧ་གོ་དགོས་རེད། ལོ་གཞོན་པ་ཚོ་ནི་སློབ་གྲྭ་ཆུང་བ་ཚོ་ནི་སློབ་གྲྭར་འགྲོ་དགོས་འདུག་ག་རྒན་ད་དེང་ཚོ་ནི་ཕྱག་ལས་ཕེབས་དགོས་དུས་ཚོད་ཞེ་དྲག་མི་འདུག་ག་ད་དེ་ཡིན་དུས་ཀྱི་རྒན་པ་ང་འདྲ་བོ་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་ཅིག་ད་ཅིག་ཉི་མ་གང་འགྱུར་མ་བྱས་བྱས་བྱས་དེ་ནས་ཟླ་བ་གཅིག་ལྷག་ཙམ་ཞིག་མ་གཏོགས་མི་འདུག་བ། བྱས་ཙང་མ་ཎི་དང་སྒྲོལ་མའི་གཟུངས་དེ་ཚོ་ཧུར་ཐག་བར་ཐག་སྐྱོར་བྱས། ཨ་ནི་དེའི་དུས་ཐོག་ལ་ཨ་ནི་ཁོང་སོ་སོ་བཏང་ཐུབ་ཡོད་ན་དེ་མེད་ན་ཆོས་དོན་ལས་ཁུངས་ལ་ཕར་སྒྲུབ་ཐབས་ཕུལ་བ་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་རེད། ཁ་སང་ཡང་དེ་ཚོ་གཟུངས་དེ་ཚོ་ཐེར་འབུམ་དེ་འདྲ་བསགས་དགོས་འདུག་བ། བྱས་ཙང་ད་དེ་ཚོ་བསགས་མཁན་མང་པོ་ཡོད་ད་ཡོད་རེད། དེ་ཡིན་ན་སོ་སོ་སོ་ལས་འགན་སྒྲུབ་རོགས་ཞེས་ག་ཟེར་ན། སྤུ་གུ་ཚོ་མ་སྒོམ་ན་ཨ་ནི་རྒན་པས་ཀྱི་ཚབ་བྱས་ནས་དེ་ཚོ་སྐྱོར་ན་ཡག་པོ་ཡོད་རེད་ཞུ་ཡས་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།